ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. དེ་འདྲའི་དཀའ་ལས་རྒྱག་པ་ད་ཞོགས་ཀས་ཐོ་རངས་ནས་ཁོང་ཚོ་རོ། ཨེ་འདྲ་རེད་འདུག་དཀའ་ལས་རྒྱག་ན་རྒྱག་ས་ས་ཆ་ཡིན་གཅིག་མིན་གཅིག་རྫིག་པོ་དེ་འདྲ་དགོས་མི་འདུག་ག་འདྲ་བྱས་ནས་དཀའ་ལས་རྒྱག་འདུག་ད་འདི་ལས་ཀ་འདི་ངས་མང་པོ་བྱས་ཚར་རོ། ནང་ད་ཡོད་མ་རེད། ལས་ཀ་བྱས་པའི་རྗེས་ལ་ཡོང་རྒྱུ་རང་རེད། ཨ་ནི་མགོན་དཔལ་འབྱོར་ཡག་རང་བཞིན་གྱི་ཡག་པོ་ཆགས་ཀྱི་རེད་ཞུ་ཡ་ཡིན་ར། འདུག་བྱས། ཨ་ནི་ལབ་རིན་བཙོང་མཁན་ལ་ཕྱག་ལས་རྒྱག་འདུག་ལབ་རིན་བཙོང་མཁན་མང་པོ་ཞིག་འདུག་ལབ་རིན་བཙོང་མཁན་དེ་གའི་ཁེ་བཟང་ཡག་ཐག་ཆོད་ཡོད་རེད། ད་དངོས་གནས་ཁོ་རང་ཚོ་དཀའ་ལས་རྒྱག་པ་དེ་དཔེ་མི་སྲིད་ཡག་པོ་རེད། ཨ་ནི་ཤ་པ་ལེབ་བཙོང་ཡ་རེད། རྒྱུ་མ་བཙོང་ཡ་རེད། གློ་བ་བཙོང་ཡ་རེད། ཚང་མ་ཁང་པ་ཆུང་ཆུང་ཞོན་ན་འགྲིག་གི་རེད། དེ་ནས་བས་ཁོ་རང་ཚང་མ་བཟོས་བྱས་ར་སྦལ་ཏི་ནང་བཙོང་ག་འགྲོ་ན་མ་འགྲིག་མེད་ཅེས་ཡོད་མ་རེད། ཁེ་བཟང་གི་ཡག་ཐག་ཆོད་ཡོད། དེ་ཚོ་སྐོར་ལ་ནི་ཁ་ལག་དེ་ཚོ་ཚང་མ་བཟོ་སྟངས་སྐོར་ལ་ངེད་ཀྱི་བརྙན་ཐུང་རྙིང་པ་དེ་ཚོ་ནང་ཡོད་རེད་ར། བརྙན་ཐུང་21་22་དེ་བ་ལ་ཡ། ཞོ་བཟོ་སྟངས། འོ་མ་བཟོ་སྟངས། ད་ར་བཟོ་སྟངས། མར་བཟོ་སྟངས། རྒྱུ་མ་གློ་བ་མཆིན་པ་ཚང་མ་ངས་བསླབས་ཡོད་ར། འོ་དེ་ཚོ་ཅིག་ལྟ་དང་ཤེས་ཀྱི་མེད་ན་ར། དེ་འདྲའི་ཅིག་ལས་ཀ་བྱེད་ཀྱི་ལ་ནི་རོགས་པ་བྱེད་དེ་ལ་ན་ཨ་ནི་བྱས་པ་ཡིན་ན་ཨ་ནི་ལྟ་སོ་ར་ཡོད་རེད་ཞུ་ཡ་ཡིན། འདི་ཨེམ་ཌི་ལ་རེད། ཞོགས་ཀས་ཞོགས་ཀས། ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ། འདི་ཨེམ་ཌི་ལ་ཡོད་རོ། ད་དེང་སང་རྙོག་དྲ་མང་པོ་ཞིག་འཕྲོད་བསྡད་འདུག་ཨ་ནི་ངེད་ཀྱི་ཨེམ་ཌི་ནས་འདུག་པར་ཀྱང་ཅིག་བསྟན་འོ་རོ། ད་ནི་ངེད་ཀྱི་རྒྱབ་ལོགས་འདི་ནས་སྲིད་དུ་རོ། དཀའ་ལས་རྒྱག་མཁན་དེ་འདུག་དེ་ཚོ་ལ་ཚོང་ཁང་དང་འདི་ཁྱད་མི་འདུག་དུ་རོ། ལམ་ཁ་འདུག་ས་ལས་རྒྱག་འདི་ཤ། ཨ་ནི་གསང་སྤྱོད་ཁྲུས་ཁང་ཉལ་ས་བསྡད་ས་ག་ཡོད་མ་རེད་དུ་རོ། ཆ་ཚང་ཁོ་ཚོ་རུམ་ལ་འདི་ནང་ཕ་གིའི་ཁ་ལག་བཟོས། དེ་འདུག་ས་ར་ལ་བཙོང་གོ་རོ། ཞོགས་ཀས་སྔ་པོ་ནས་ལྟ་དུ་རོ། དེ་ཚོད་ཤེས་ཆ་ག་དེ་བ་རེད། ནི་སྔ་བ་སྟེ་བ་སིམ་བྱ་རོ། ད་ད་གིན་ནས་དེ་ཆ་ཐུང་དེ་འབའ་ད་བག་ལེབ་དང་ཚོང་། ཨ་ལུ་ཆི་སྒོ་ང་ཆ་བུ་ཆ་མངར་མོ་ཨེ་འདྲ་བཙོང་གི་འདུག་ར། རྒྱུག་པོ་ཞུས་འདུག་དེ་མིན་པ་དེ་ནི་པ་རྒྱ་གར་དེ་འདྲའི་ཀང་ར་བཙོང་མཁན། ཤིང་ཏོག་བཙོང་མཁན། དེ་ནས་དགོང་དག་ཤ་ཀྲན་བཙོང་མཁན། མོག་མོག་བཙོང་མཁན་རོ། ཅ་ཀྲ་བཙོང་མཁན། གང་བྱུང་མང་བྱུང་འདུག་རོ། དཀའ་ལས་རྒྱག་པ་ཡིན་ན་དཀའ་ལས་རྒྱག་ཡ་ལ་ད། ཅིག་གི་ཡིན་གཅིག་མིན་གཅིག་ཚོང་ཁང་ཟ་ཁང་རྫིག་པོ་དེ་འདྲའི་ནང་ལ་བསྡད་དགོས་ཡ་ཡོད་མ་རེད། ལས་ཀ་བྱེད་དགོས་ཡ་ཡོད་མ་རེད་རོ། ད་སོ་སོ་དེ་འདྲའི་ཡོད་ཐུབ་ན་ད་ཡག་ཤོས་རེད་བ། ད་ངེད་ཀྱི་དཀའ་ལས་སྐོར་ལ་བཤད་པ་ན་ད་ངེད་ཀྱི་འདི་ངེད་ལ་བརྙན་ཐུང་བཟོ་རྒྱུ་དེ་ཚོ་ནང་ལ་མང་པོ་ཞིག་ལབ་བཞག་རེད་བ། མིའི་མི་ཚེ་འཕྲོ་བརླག་བཏང་ནས་མི་ལ་རོགས་པ་བྱེད་མ་ཐུབ་ན་གནོད་སྐྱེལ་རྒྱུ་མ་རེད། མི་ཚེ་ནང་ལ་རོགས་པ་ད་ཤེས་མ་ཤེས་བྱེད་མྱོང་རེད་བ། རོགས་པ་བྱེད་པ་ཁ་ཐུག་ལ་ཡ་ཅིག་ཚུར་ཅིག་བྱུང་ན་བསམ་ནས་རོགས་པ་དུས་ནམ་ཡང་བྱེད་མ་མྱོང་རེད་བ། ཨ་ནི་ག་ལ་འོར་ད་བརྙན་ཐུང་བཟོ་ཡ་ཆེད་དུ་རོགས་པ་བྱེད་ཅིག་ཡོད་རེད་བ། དེ་འདྲས་བྱེད་མ་མྱོང་རེད་བ། གལ་སྲིད་ངེད་ཀྱིས་རོགས་པ་བྱེད་རྒྱུ་དེ་ཚོ་སྔོན་མ་བརྙན་ཐུང་བཟོས་པ་ཡིན་ན་ད་རེད་བ། འདི་སྐབས་དུ་བོད་པ་མིའི་བརྙན་ཐུང་བཟོ་མཁན་དཔེ་དཀོན་པོ་རེད། དེ་འདྲའི་ཁ་ཐུག་ནས་ངས་རོགས་པ་བྱེད་མྱོང་ཡོད་རེད། ཁང་པ་སྐོར་རྒྱག་མྱོང་ཡོད་མི་ལ་རེད་བ། འདི་མིན་པ་ད་འགྲོ་སོང་འདྲ་མི་འདྲ་མང་པོ་བཏང་མྱོང་ཡོད། ཨ་ནི་སྤུན་ཀྱག་དང་ནང་མི་གིས་བཀའ་བཀྱོན་མང་པོ་རེད། ཨེ་འདྲ་བྱེད་པའི་ཁ་ཐུག་ཡོད་རེད། ད་ཁྱོད་ཡག་པོ་རྐྱང་རྐྱང་བྱེད་ཕན་ཆེ་གེ་ལ་ཡ་དེ་འདྲ་མི་འདྲ། གྱོང་རག་གི་རེད། ཚང་མ་ཡག་པོ་ཡོད་མ་རེད། ཚང་མ་ད་དྲང་པོ་མ་རེད། ཁ་ཤས་རྫུན་མ་ཡོད་རེད། ཨ་ནི་ཁ་ཤས་ང་ལ་ཚུར་སྡུག་ཅག་དེ་འདྲས་ལབ་མཁན་བྱུང་རེད་བ། ཡག་པོ་བྱས་ཚར་བའི་རྗེས་ལ་ཡ། དེ་འདྲས་ཡིན་དུས་ངས་འདུག་སེ་བྱས། ཨ་ནི་ད་ལྟ་དེ་མ་ཏི་ལ་ལ་ཡ་དཀའ་ངལ་ཡ་བསྡད་རྒྱུ་གི་བརྙན་ཐུང་དེ་འདྲས་ཁ་ཤས་ཤིག་ལེན་ཡོད་རེད་བ། ཨ་ནི་ཚང་མ་མཉམ་དུ་ད་སྐད་བཤད་མེད། རྒྱ་གར་གཅིག་རང་ཞིག་མཉམ་དུ་སྐད་བཤད་ཡོད་ར། དཀའ་ལས་རྒྱག་ཡ་ལ་ད་ཡིན་གཅིག་མིན་གཅིག་རྫིག་པོ་དེ་འདྲའི་དགོས་མ་རེད་ལབ་ཞུ་ར། ངས་འདི་ཞུ་ཡ་ཡིན། དཀའ་ལས་རྒྱག་པ་ཡིན་ན་ག་འདྲས་བྱས་ནས་རྒྱག་ཡ་རེད། སྦལ་ཏི་ནང་ཅ་ལག་ཁྱེར་ནས་བཙོང་ནས་འགྲོ་ཡ་ཡོད་ར། ང་ར་ཆ་བཞག་ན་སྔོན་མ་ཀེམ་དང་པོ་ལ་ཇ་བུ་ཇ་མངར་མོ་ལེ་མོན་ཊི་ཚང་མ་ཇ་དམ་ནང་ཁྱེར་བྱས་ཡར་མར་བཙོང་ག་འགྲོ་གི་ཡོད། ད་ལྟའི་སྦག་སྦག་འདི་པེ་ཤ་དཀོན་པ་ཁ་ཐུག་ལ་རེད། སྦག་སྦག་ཅིག་གི་འདི་ཇ་དམ་བཅག་ར་དགོང་དག་ལ་ནི་ལོག་འགྲོ་ཟེར་ར། ཇ་དམ་སྒོར་མོ་700བྱེད་མཁན་ད་འདི་2011་12ཀྱི་ཇར་བསམ་བཏང་ད་རོ། དཀའ་ལས་རྒྱག་ན་ག་རེ་རྒྱག་རྒྱག་ཡོད་རེད། འདི་འདྲས་བྱས་ནས་འདི་ཁ་ཐུག་ནས་ད་སོ་སོ་དཀའ་ངལ་རྒྱབ་བྱས་ད་ལྟ་བར་དུ་ཨ་ནི་ལངས་ཡོད་རེད། འདི་ནས་སོ་སོ་གི་ད་གཞིས་ཆགས་འདི་ཞིག་མར་བཞག་བྱས་གཞིས་ཆགས་གཞན་པ་ཞུས་རོ། གཞིས་ཆགས་གཞན་པ་ཞུས་བྱས་གཞིས་ཆགས་ཕ་གི་ལ་ཡ་ས་སྟོང་པ་སྟོང་རྒྱ་ཞིག་ང་ལ་རག་ཡོད་རེད་རོ། དེ་ལ་ངེད་ཀྱི་ཁང་པ་ཁོ་ར་200,000ཙམ་ཁང་པ་བླངས་ཡོད་རེད་རོ། འདི་ཚང་མ་ང་རང་རང་དཀའ་ལས་རྒྱག་རྒྱུ། ད་སྐྱེ་དམན་ང་གཉིས་ཧ་རུ་བ་རུ་བྱས་འགྲོ། དེ་ནས་ཁྲི་ལ་འཇུས་མྱོང་། བར་གར་བཙོང་མྱོང་། བམ་རོ་ཊི་ནང་ལ་ཡ་འདྲ་མ་འདྲ་བླུགས། བྷི་རེ་ཌི་གི་འདྲ་མ་འདྲ་བཟོས་བཙོང་མྱོང་ཡོད་རོ། དེ་ནས་ལ་བིང་བཙོང་མྱོང་ཡོད། དེ་ནས་བིག་མོག་མོག་ལ་ནི་མོག་མོག་ཆེན་པོ་ཡོད། འདི་བཙོང་མྱོང་ཡོད། དཔེར་ན་ཆ་བཞག་ན་མ་སུ་རི་སློབ་གྲྭ་གི་འགྲམ་དེ་བ་ཚོང་ཁང་འཇུ་དུས་རོ། སྤུ་གུ་ལ་ཕི་རི་ད་ཤི་མ་ཞིག་སྤྲད་ཀྱི་ཡོད་དེ། སྤུ་གུ་པེ་ཤ་མེད་རྒྱུ་དེ་ཚོ་ལ་དཀའ་ངལ། དམིགས་བསལ་གྱི་ཨ་སམ་ངོ་ཅོག་སྤུ་གུ་དེ་ཚོ་དཔེ་དཀོན་པོ་ཡོད་རེད། དངུལ་ཡོད་རེད་བ། ད་འདི་ཚང་མ་ངེད་ཀྱི་བྱས་རྗེས་དེ་ཚོ་མི་ལ་ལབ་ནས་ཆོག་ས་ད་མི་འདུག་དེ་ནས་ལབ་དགོས་གལ་ཆེན་པོ་ཞིག་འདུག་ད་ལྟ་དུས་ཚོད་དེ་ལ་རོ། གང་ཟེར་ན་ད་ཡུ་ཊུབ་བརྒྱུད་ནས་ཨ་ནི་སློང་མཁན་མང་དྲགས་ནས་རོ། ད་ད་ལྟ་རང་དེ་ཞོགས་ཀས་ཞོགས་ཀས་དེ་ཨེམ་ཌི་ལ་སློང་མཁན་དེ་འདྲ་ཐུག་སོང་རོ། ང་ལ་མི་འདས་མ་ཕྱི་ལོགས་ཇ་ཞིག་འཐུང་ག་སླེབས་ཡིན་པ། བང་བཏུང་ར་སི་དེ་བྱས་རོ། ད་སུ་ཡིན་ངོ་ཤེས་མེད། འདི་བོད་པ་ད་མ་རེད་ཤག་ད་དེ་འདྲའི་སློང་མཁན་རིགས་ཤིག་འདུག་བ། འདི་ཚང་མ་བོད་པ་གཙང་མ་གཙང་རྐྱང་ནི་མ་རེད་རོ། ཚང་མ་ཀྲི་ཀྲི་བཏང་རྒྱུ་དེ་འདྲ་རྐྱང་རྐྱང་རེད། སྤྱིར་བཏང་ནས་ད་བྱམས་སྙིང་རྗེ་བྱས་འདི་སེམས་པ་བཟང་པོ་བྱས་འདི་ད་མི་ལ་དབྱེ་བ་བཏང་ཡ་ཡོད་མ་རེད། བོད་པ་དང་རྒྱ་གར་དང་ད་མི་རིགས་ག་རེ་ཡིན་པ་ཡིན་ནའི། ཡིན་ནའི་ཕ་གི་དེ་གི་སྐྱག་རྫུན་རྐྱང་རྐྱང་བཤད། སྐྱག་ རྦད་ཨ་ནི་ང་ཚོས་རྐྱང་རྐྱང་ཁ་ལོ་ད་རྐྱང་ལང་འདྲ་བོ་ཞིག་རྐྱང་རྐྱང་བཏང་བྱས་ན་ཡག་པོ་ཞེ་དྲག་མི་འདུག་དྲན་གྱི་འདུག་ར། ངེད་ཀྱི་འདི་གི་ང་རང་ལ་སྔོན་མ་གྲྭ་པ་ཅིག་ཐུག་མྱོང་ཡོད་རོ། གྲྭ་པ་ལོ་རྒྱུས་ཤིག་མི་འདུག་ཁོ་རང་། ཨོ་ལགས་སོ། ངའི་མི་ཚེ་བོད་པ་གི་དགོན་པ་གི་འཕྲོ་བརླག་བཏང་སོང་ལགས། ངས་ཁོ་ལ་ཁྱེད་རང་ངའི་མ་བྱན་རེད་ལས་དེ་རིང་རེད་བ། ཁྱོད་ཟ་ཁང་ཆེན་པོ་ཆེན་པོ་ལས་ཀ་བྱེད་མྱོང་ཡོད་ལབ་འོ་ར་ལས། ཨ་ནི། ཁྱེད་རང་ཟ་ཁང་ཆེན་པོ་ལ་ལས་ཀ་བྱེད་ཐུབ་ཡས་ཀྱི་ནུས་པ་དེ་ག་ནས་ཆགས་རེད་ལས། ཁྱེད་རང་དགོན་པ་ནས་ཆགས་རྒྱུ་རེད་ལས། དེ་འདྲ་ཡིན་དུས་ཁྱེད་རང་དགོན་པ་གི་ངའི་མི་ཚེ་འཕྲོ་བརླག་བཏང་སོང་ལབ་དེ་ཁྱེད་རང་ནོར་འཁྲུལ་ཡ་ཡོད་ཆེན་པོ་རེད། ཁྱེད་རང་གྲྭ་པ་ནང་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་བཤད་གྲྭ་ཡག་པོ་འགྲིག་པ་བྱས། ཨ་ནི་ཁྱེད་རང་གི་སློབ་སྦྱོང་མཐར་འཁྱོལ་བ་རོ། དགེ་རྒན་གྱི་ཞལ་ལ་ཉན་པོ་བྱས་ཧྲ་ཏག་ཏག་བྱས་ཡོད་ན། ཁྱེད་རང་གི་རོགས་པ་དེ་གིས་དེ་རིང་ཕྱི་རྒྱལ་ཁག་ལ་ཡ་སྐོར་ར་རྒྱག་འདྲེ་བསྡད་འདུག་བ་ལས། དེ་འདྲའི་རེད་བ། ཁྱེད་རང་རྫིག་པོ་ཆགས་ཚར། དེ་འདྲའི་ཡིན་དུས་མི་ལ་ཡ་ལ་རྩོད་ཡ་མ་རེད། སོ་སོ་སྒང་ར་ལེགས་པོ་རེད་ལབ་ཡིན་པ་འགྲོ་སྟངས་གཙོ་བོ་དེ། དེ་འདྲ་ཡིན་དུས་ང་ཚོ་འདྲ་བོ་ཅིག་དཀའ་ངལ་ག་ཚོད་འཕྲད་ཡོད་རེད་རོ། སྤུན་ཀྱག་ལས་རེད་མ་མྱོང་། ནང་མི་ལས་རེད་མ་མྱོང་རོ། དྲང་པོ་ཤོད། སོ་སོ་རང་གིས་ག་འདྲས་བྱས་ནས་དཀའ་ལས་བརྒྱབ་རོ། འདི་ཕ་ནས་བུ་ལོན་ཡོད། ཚུར་ནས་བུ་ལོན་ཡོད། གཞུང་གི་བུ་ལོན་ཡོད་གོ་རེད། དེ་ཚོ་ཚང་མ་གི་དཀའ་ལས་བརྒྱབ། བུ་ལོན་ཕར་འཇལ། ད་འདི་བ་ཕྱུགས་དེ་འདྲའི་གསོ་སྐྱོང་བྱས། ཞིང་ཁ་དེ་འདྲའི་བཏབ། གང་བྱུང་མ་བྱུང་བྱས་ནས་ཡར་ལངས་ང་ད་ང་ཚོ་གི་མི་འདི། དཀའ་ལས་རྒྱག་ཡ་ལ་དཀའ་ལས་མཐའ་ཡོད་མ་རེད། ངོ་ཚ་དགོས་ཡ་ཡོད་མ་རེད། དཀའ་ལས་རྒྱག་ཡ་ལ་རོ། ཨ་ནི་སོ་སོ་དཀའ་ལས་རྒྱག་ཚར་བའི་རྗེས་ལ་ཡ་དངུལ་བྱུང་ཚར་བའི་རྗེས་ལ་མི་ལ་རེ་དགོས་ཡ་ཡོད་མ་རེད། སྒུར་དགོས་ཡ་ཡོད་མ་རེད། སློང་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ནས་ད་འོ་དེ་འདྲ་རོ་ཅིག་ངས་ཐོན་དུས་བཤད་སྙིང་བྱུང་། བཤད་ཡ་གི་འདོད་པ་བྱུང་སོང་རོ། ད་ལྟ་འདིའི་ནང་ལ་ཡ་ད་ཁོ་ཚོ་གློག་བརྙན་མ་རེད། སི་ཀེ་མར་མ། གློག་བརྙན་རེད་མ་ཤེས། སི་ཀེ་མར་མ་རེད་ལབ་འདུག་སོ་སོའི་མིང་མ་བོས་བྱས་རོ། དགོན་པ་གྲྭ་ཚང་གཞན་པ་ཅིག་གི་མིང་བོས། མི་གཞན་པ་གི་མིང་བོས་རོ། ཨ་ནི་ཁ་པར་ཅིག་བཏང་བྱས། ཨ་ནི་དངུལ་སྒོར་མོ་150་སློང་ནས་རེད། 200་སློང་ནས་རེད། 1000་སློང་ནས་རེད། མི་གཞན་པ་དང་དགོན་པ་གཞན་པ་གི་མིང་བེད་སྤྱོད་བཏང་བ་ཡིན་ན་མི་དེ་སྡུག་ཅག་ཡིན་པ་རེད། དེ་འདྲའི་དུས་ཀ་ནས་འདི་སི་ཀེམ་ཆགས་འགྲོ་གི་རེད་བསམ་གི་འདུག་ར་ངེད་ཀྱིས། ད་ཚང་མ་ལོ་འདུག་སེ་ང་ཚོ་ཕྱི་རྒྱལ་ཁག་ལ་བསྡད་མཁན་ཚང་མ་དཀའ་ལས་རྒྱག་དགོས་རེད་བ། ང་རང་ཡིན་ནའི་ད་སྐྱེ་དམན་ཕྱི་རྒྱལ་ནས་སླེབས་དུས་ནང་ཞལ་འདེབས་སློང་མཁན་སླེབས་རེད་བ། དྲང་པོ་ཞུ་ཏོག་ཙམ་ཅིག་ཡོད་རེད་བ། མཚམས་མཚམས་མང་དྲགས་མཁན་འདྲ་བོ་དེ་འདྲ་འདུག་རེད་བ། རྩིག་པ་ནང་གི་བདེ་སྡུག་ཞེ་དྲག་སྟབས་མང་པོ་ཐོག་ནས་ཨ་ནི་ཁ་ཐུག་དེ་འདྲའི་ཞལ་འདེབས་ཞུ་བ་སླེབས་པ་ན་ཕ་གི་དེ་གི་དཀའ་ངལ་ག་ཚོད་ཞིག་རྒྱག་དང་པོ་སྔོན་མ་དཀའ་ངལ་ཡོད་དུས་རེད་བ། འདི་ག་ཏོ་ལྟ་རྟོག་བྱེད་མཁན་ཡོད་མ་རེད། ཞེ་པོ་ཞེ་པོ་རེད་བ། ཨ་ནི་ངའི་གཉེན་ཚན་གྱི་ཁག་པོ་ཡོད་རེད་ཡ། བྱེད་མཁན་རེད་བ། དཀའ་ངལ་ཡོད་པའི་ཁ་ཐུག་ལ། མི་སུ་དང་སུ་ཡིན་ནའི་རེད་བ། དཀའ་ངལ་ཡག་པོ་རྒྱབ་ར་དངོས་གནས་ཁོ་རང་ཨ་ནི་པད་ཁོ་རང་ག་ལབ་དགོས་རེད། དཀའ་ལས་ག་ཚོད་བྱུང་བ་ཡིན་ནའི་མཚམས་མ་བཅད་པ་བྱས་མུ་མཐུད་ནས་དཀའ་ལས་བརྒྱབ་ན་ཨ་ནི་ཡར་རྒྱས་ཡག་པོ་འགྲོ་གི་རེད་ངས་བསམ་གི་འདུག་རེད་བ། མི་ཚེ་ནང་ལ། ཨོ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཨ་ནི་རོགས་པ་བྱེད་པ་ཡིན་ན་རོགས་དངོས་གནས་ཁོ་རང་ཅིག་མི་ཅིག་ལས་ཀ་བྱེད་ཀྱི་ཡིན་ལ་དངོས་གནས་ཁོ་རང་ད་ཚོང་རྒྱག་གི་ཡིན། ང་ཟ་ཁང་ཆུང་ཆུང་ཞིག་དགོས་འདུག་ཚོང་ཁང་ཆུང་ཆུང་ཞིག་དགོས་འདུག་ཁྲལ་ལ་ཞིག་དགོས་འདུག་རོ། ང་ཇ་བཙོང་ཡ་ཡིན། ཇ་དམ་ཅིག་དགོས་འདུག་ལབ་ན། ཨ་ནི་ཇ་བཟོ་ཡའི་རིགས་འདི་གང་ཟག་སྤྲད། ཇ་དམ་ཅིག་སྤྲད་རོ། ཨ་ནི་ལམ་ཁ་བཟོ་ཆུང་ཆུང་ཅིག་ལ་བཟོས་ནས་བཙོང་བ་ཡིན་ནའི་རོ་བ་ཡར་རྒྱས་འགྲོ་ངེས་ཡོད་རེད། རྒྱ་གར་ལྟ་དང་རོ། ཁྲལ་ལ་ག་ལ་ཡ་ཀང་ར་བཙོང་ཨ་ནི་བེད་ཁོ་རང་ག་ཚོད་ཡར་རྒྱས་འགྲོ་འདུག་དེ་ངེད་ཀྱི་པར་ནང་སྟོན་གྱི་རེད་ར་ད་ལྟ། ཨ་ནི་དཀའ་ལས་རྒྱབ་ཡ་རབས་འགྲོ་ཏོག་ཙམ་ཁོས་ཤེས་ཀྱི་རེད། དེ་ནི་མིན་པ་ཨ་ནི་དཀའ་ལས་རྒྱབ་དེ་རྒྱུ་ངེད་ཀྱི་བརྙན་ཐུང་ཏོག་ཙམ་དེ་ནི་མར་ལེན་ཡོད་རོ། ད་མང་པོ་ལེན་མ་ནས་ཡག་པོ་ཞིག་མི་འདུག་ཨ་ནི་ཚང་མ་ལོ་ད་དེ་འདྲས་ཞུ་ཡ་ཡིན། སྔ་བོ་སྔ་བོ་རེད་ར། ཨ་ནི་ཁྲུས་ཟེར་རྒྱབ་མེད་དེ་ཨེམ་ཌི་གི་ཡོད་ལ་རེད་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་དེ་ལྷོད་ལྷོད་གཟིགས་རོགས། देखो भाई साहब मेहनत कर रहा है। देखो ये, इसे कहते हैं मेहनत। सुबह 50-60 दीजिए, शाम तक इतना बिक जाता है। देखो, कहाँ से हो आप? मैं अयोध्या का हूँ। अयोध्या का? तो यहीं पे ठहरते हैं? हाँ। ठीक है भाई, thank you. हाँ भाई, ये होता है मेहनत। དེ་འཁོར་བ་དེ་གད་རྒྱབ་ར་དངུལ་དེ་བསགས་ཡོད་ལ་ཟེར་བ། གད་སྙིགས་ཚང་མ་འགྲོ་ནས་བཙོང་གི་འདུག་ཨ། འདི་མོ་ཊ་ཞིག་འདུག་ད་བོད་པ་གི་ཡི་གེ་བྲིས་འདུག་ཨ། ཁོ་ཐག་རིང་པོ་ཅིག་ནས་སླེབས་ཡིན་ས་དེ་ལྟ་དེ་ད་དཀའ་ལས་ལ་ནི་འདི་རྒྱག་དགོས་རེད། མི་དེ་ཚོ་ངོ་ཚ་བྱེད་དགོས་ཡ་མ་རེད། ལས་ཀ་ཆ་ངེས་ཆུང་ངེས་ག་འདྲས་བྱས་ནས། ཨོ་མ་གི་སི་དང་མི་དེ་སྔ་པོ་ནས་གད་རྒྱག་བསྡད་འདུག་ཨ། ཁོ་རྒྱ་གར་གཞུང་གི་ལས་ཀ་བྱེད་མཁན་ཞིག་འདུག་ཨ། ད་ཁོ་ལས་ཀ་ཆུང་ཆུང་ཅིག་ནས་བྱེད་དགོས་རེད། ད་གད་རྒྱག་དེ་ལ་གླ་ཆ་སྟོང་ཕྲག་15-20་ཅིག་ཡོད་ལ་ཁོ་རང་གི་ར། ཨོ་དེ་འདྲ་རེད། ལས་ཀ་ག་རེ་ཡིན་ནའི་བྱེད་དགོས་རེད་བ། देखो भाई, मेहनत ये होता है। छोटा सा ठेला पकड़ के चाय बेच रहा है या कुछ ना कुछ बेच रहा है ये। इसे कहते हैं मेहनत भाई। और वहाँ देखो, एक छोटा सा दुकान और पकड़ा है एक औरत। और ये तो कुत्ता को भी खाना खिला रहा है। देखो भाई, खुद का पेट तो पकड़ रहा है, ये चला रहा है। और भी एक देखो, और यहाँ पे एक छोटा सा दुकान है, ये कर रहा है आंटी मेहनत, और इसका बाबूजी भी मेहनत कर रहे हैं। इससे कहते हैं मेहनत भाई। ཨོ་དེ་དཀའ་ངལ་རྒྱག་མཁན་འདི་འདྲའི་རྒྱག་དགོས་རེད། དེ་ས་ཁྲ་ནས་ཡར་སབ་ལའི་བྱེད་ཀྱི་འདུག་ཨ། ཨེམ་ཌི་ནང་ལོགས་གང་ཚ་ལ་འདི་ཡོད་དེ། ཁྱད་པར་དེ་དེ་བཀོད་རྒྱུ་རེད་ཤག་ར། ཨ་འདུག་སེ་དེ། སྔ་པོ་སྔ་པོ་ནས་འོ་མ་སྐྱེལ་ཏེ་འོ་མ་ཚང་མ་ཌེ་ལི་ཝ་རི་བྱེད་རོ། ཨ་དེ། ཁོ་ཚོ་ནང་ལོགས་ཌེ་ལི་ཝ་རི་བྱེད་ཀྱི་འདུག་ཨ་དེ་ནས་ཡ། ཨ་དེ་འདྲའི་རེད་ད། ད་འདུག་ཟེར་འགྲོ་རུ་བ་འདི་ནང་ལོགས་ལ་དཀའ་ལས་རྒྱག་མཁན་དེ་འདྲ་ཡོད་ད། དཀའ་ལས་རྒྱག་མཁན་གྱི་ག་འདྲའི་བྱས་ནས་ལམ་ཁ་འཚོལ་གྱི་རེད་ད། སློང་བསྡད་མཁན་དེ་ཚོ་གིས་ད་དཀའ་ངལ་རྒྱག་གི་མ་རེད་དུས་ནམ་ཡང་། ཁོ་རྐྱང་ལངས་ཤོར་ཚར་བ། ད་དཀའ་ལས་དེ་འདྲ་ངས་མང་པོ་རྒྱག་ཚར་ད་ལབ་མ་ལབ་མི་འདུག་ཨ། མི་ཚང་མ་འཕྲོ་བརླག་འགྲོ། བེད་ཁོ་རང་དེ་ནི་ད་འདོད་ཡར་ལ་ཚུར་བཙུགས་འདུག་ཨ་རྗེས་མ། འོ་དེ་འདྲ་དེ་འདྲ་ཡོད་ད། འདུག་བྱས་ཏེ། དཀའ་ལས་ག་འདྲའི་རྒྱག་དེ་ཤི་ད། དཀའ་ལས་ལབ་ན་ཨེ་འདྲའི་རེད་ལས་ཀ་དེ་འདྲའི་བྱེད་འོ་ད། ཨ་འདུག་བྱས་ཏེ། དཀའ་ལས་རྒྱག་མཁན་སུ་ཇ་བཙོང་མཁན་དེ་ཞོགས་ཀས་སྔ་པོ་ཆུ་ཚོད་5་པ་ནས་འགོ་བཙུགས་འདུག་ཨ། ད་དེ་དཀའ་ལས་རྒྱག་མཁན་དེ་འདྲའི་ཡོད་དེ། ཨོ་དེ་དཀའ་ལས་རྒྱག་མཁན་དེ་འདྲའི་དཀའ་ལས་རྒྱག་དེ་ཤི་དེ། དེ་ད་དཀའ་ལས་ལབ་ན་དེ་ཚོ་ད་ལས་ཀ་ལབ་ན། གཞན་པ་ལས་ཀ་ད་དཀའ་ལས་མ་རེད་ད། ཨ་ཁྱི་བདག་ལྟར་ཞིག་ཨོ་ཤེ། ཁོས་དཀའ་ལས་རྒྱག་དེ་ཁྱི་དེ། ད་དེ་དཀའ་ལས་རྒྱག་མཁན་དེ་ཕ་ལེབ་བཙོང་ཇ་བཙོང་ཨ་ལུ་བཙོང་སྒོ་ང་བཙོང་བྱེད་དོ། ཨོ་དེ་འདྲ་རེད་དོ། དཀའ་ལས་ལབ་ན་དེ་འདྲའི་རྒྱག་ཡོད་དོ་རྣམ་པ་ཚོ། དེ་དཀའ་ལས་རྒྱག་མཁན་དེ། དཀའ་ལས་རྒྱག་མཁན་ད་དེ་ཞོགས་ཀས་ཞོགས་ཀས་ཀོན་སི་ཊྲག་ཤན་ལས་ཀ་མན་ཇུ་ཊི་ལ་ནས་མར་གད་སྙིགས་བཏོན་གྱི་འདུག་དེ། དཀའ་ལས་ལབ་ན་འདྲ་མ་འདྲ་རྒྱག་ཡ་འདུག་དེ་ལོ། སློང་གཅིག་པོ་དེ་དཀའ་ལས་མ་རེད། ལས་ཀ་བྱེད་འདོད་པ་མེད་སློང་ད་ལྟའི་མི་ལ་ཡར་ལ་བཙུགས་དཀའ་ལས་མ་རེད་དོ། देखो भाई, ये इसको कहते हैं मेहनत। ད་དེ་སྐྱེ་དམན་དེ་དཀའ་ལས་ག་འདྲས་རྒྱག་དེ་ཞོགས་ཀས་ནས། ཨ་འདི། ཊེ་བལ་ཕྱིས་ཁྱོ་ག་དེ་རོ། ཨ་འདི་ཇ་བཙོང་གི་འདུག་ཕ་ཇོ་དེ་ལ་ད། ཞོགས་ཀས་ཀྱི་བྷི་རེག་ཕ་སི། བཟང་ངན་ཚང་ག་ཤིག་ཤིག་འདུག་ཨ་འདི་བ་དེ་ལས་བཙོང་ངན་འདུག་དཀའ་ལས་ལབ་ན་འདི་རྒྱག་འདུག་ཨ་ཞུ་ཡས་འདུག་ད་དཀའ་ལས་ལབ་ན་དེ་ཚོ་ལ་གསུང་དགོས་རེད་འདུག་མཁྱེན་པ་གནང་དགོས་རེད། ཨོ་ད་དེ་བག་ལེབ་བཙོང་སྟོང་པ་སྟོན་ལོ་རུ་འདུག་ཆུ་ཚོད་4་པ་ནས་ཕྱིན་ཁོ་བག་ལེབ་བཙོང་བསྡད་ཟེར་བ་དེ་ལ། ད་དེ་ཚོང་བ་ཚང་མ་སྒོ་ཕྱེ་གི་འདུག་ཨ། དེ་དཀའ་ངལ་རྒྱག་མཁན་དེ་ཚོ་ད། ཨོ་དེ་འདྲ་རེད་དོ། मेहनत करो भाई, मेहनत। ये देखो भाई, मेहनत ये होता है, ये इससे कहते हैं मेहनत। खुद कमा रहा है किसी भी हालात में और घर को चला रहा है ये। दो का 30। སི་ཊྲ་གལ་ལབ་ན་འདི་རེད་དེ། དཀའ་ལས་དེ་རྒྱག་གི་འདུག་ཨ། དེ་ཕྲུ་གུ་ཆུང་ཆུང་དེ་པེ་ཙེ་བཙོང་དེ། དེ་བུ་མོ་ཆུང་ཆུང་དེ་པེ་ཙེ་བཙོང་དེ་ཤག་མ་ཇུ་ཊི་ལ་དེ། དཀའ་ལས་ལབ་ན་འདི་རེད་ཞུ་ཡ་ཡིན། དེ་དཀའ་ལས་ག་འདྲས་རྒྱག་དེ། मेहनत कर रहा है, देखो। कितने? कितने? कम, कम करो। 10, 10। एक का 20 है लेते हैं। ये पूरा का कितना है? उम्र कितना है आपका? 10। 10 साल में इतना मेहनत, बाप रे बाप। चलो ठीक है। ལོ་10་དེ་ད་ཁྱོད་རོ། ཁྱོད་ད་ཏིས་མ་གཅིག་པ་ར་ཞིག་དེ་དཀའ་ལས་ག་འདྲ་རྒྱག་དེ། དཀའ་ལས་ལབ་ན་འདི་རེད་པ་ལ། ཁྱོད་ཚོ་ཡས་གོ་མེད་གོ་ལབ་ད། ཨེ་ཁོ་དཀའ་ལས་རྒྱག་དེ་འདུག་ཨ། དེ་ཚོ་ལ་ལྟ་བར་ཧ་སོ་ཡ། ཨོ། དེ་མ་སྒོར་མོ་10་20་ཞུ་ཡ་སྤྲད་ཤེས་ད། ཀྲུང་གོ་ཞིག་གི་ཅན་ཞིག 10་20་30། 50་ག་རེ་སྤྲད་ཤེས་ཞུ། थोड़ा बैठो। हाँ, ये आप टॉफी खा लो, ठीक है? ཨོ་ད་དེ་མི་དཀའ་ལས་རྒྱག་མཁན་འདུག་བ་འདུག་ཨ། ཚང་མ་མི་ལ་རེད་ད་མི་ལ་རོགས་པ་བྱེད་མཁན་དེ་ལྟ་ད། ག་འདྲས་དཀའ་ལས་རྒྱག་ཡོད་དེ། ཆུ་ཚོད་ག་ཚོད་ཟིན་ཤི། མི་ལ་རེད་དོ་འདི་ཚང་མ། ཤ་ག་འདྲ་ཞིག་གཏོང་ཐུབ། ཨ་མ་མ་མ། ཧ་ལོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་ངེད་ཀྱིས་འགྲེལ་བཤད་ག་རེ་རྒྱག་ཡོད་ཟེར་ན་གཙང་མ་རེད་བ། དཀའ་ལས་རྒྱག་པ་དང་སློང་བ་དང་མ་བིན་བཤད་པ་དང་མགོ་ཐོག་གཡོ་བ་དང་དེ་ཚོ་ལ་ཁྱད་པར་ཡོད་རེད་ཟེར་བ། ད་དཀའ་ལས་རྒྱག་མཁན་གྲས་ཀ་དེ་དེ་ཚོ་གྲས་ཀ་དེ་རེད་ཟེར་བ། ང་རང་ཡིན་ནའི་དེ་འདྲའི་དཀའ་ལས་ཞེ་པོ་རྒྱག་མྱོང་ར། བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལོ་ཐུགས་རྗེ་གནང་། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གྱིས། བཱའི་བཱའི།